བཀྲ་ཤིས་བདེ་ལེགས། Welcome to vlog. ང་ད་གསར་པ་རག་སོང་། གསར་པ་སུ་ཉོས་སོང་ད། ཨ་མ་ཨ་ཕ། རེ་ཡང་ཁྱེད་ལ་ཡོད། ཁ་ལ་ཡོད་རེད། ཅིག་ཡང་སྒེར་མོ་ཆགས་སོང་ཡ། ད་ཊི་རིབ་ཅིག་པི་ལན་བྱེད་འདུག་ཡ། ཨ་ནི་འོན་ཏེ་ཆེད་དུ་ད་ཧ་ལོ་བར་ད་ང་ད་པི་ཀི་གཉིས་ཀ་ལས་ཀ་ནམ་རྒྱུན་ཅིག་མང་བྱས་ཅིག་འགོ་བཙུགས་ཡིན་པ། ཨ་ནི་དེ་དུས་ཚོད་རག་མི་འདུག་ཡ། དེ་བི་ཌི་ཡོ་བཟོ་ཡ་ཡོད། ཨ་ནི་རང་ཚོ་གལ་སྲིད་ཨའི་ཌི་ཡ་འགྲོ་ཡོད་ན་ནང་ལ་དེ་ནི་ཨ་ནི་བི་ཌི་ཡོ་བཟོ་ཡ་གི་ཨ་ནི་ཀོན་ཊེན་ཊི་འགྲོ་ཨའི་ཌི་ཡ་ཡོད་ན་ཁུ་ཅིག་ང་ཚོ་ཀོ་མེན་ཊི་ལ་བྲིས་རོགས་གྱིས། ཀོ་མེན་ཊི་ཀོ་མེན་ཊི། ཀོ་མེན་ཊི་ལ་བ་ལ་ཡི་གེ་བྲིས་ལ་བ་རེད་བ། ཀོ་མེན་ཊི། ཡ། ཨ་མ་ཨ་ཕ་ལགས། ལ་བ་བ། ཨ་མ་ཨན། པི་ཀི། ཨ་མ་ཨ་ཕ་ལགས། ལ་བ། ཨ་མ་ཨན། ཨ་མ་ཨན་ཨ་ཕ། གཅིག་པ་གཅིག་པ། ཨོ་གཅིག་པ་གཅིག་པ་ད། ཧ་ཧ་གཅིག་པ་གཅིག་པ་ཁྱོད་ད། ལ་བ་ད་མ་མ། ལ། ཨོ་འདྲ་པོ་འདྲ་པོ་ཆགས་ར་མ། ཡ་ཡ། ཨ་ནི་ད་ནང་ང་ཚོ་ད་ནང་མོལ་འགྲོ་ཡིན་པ། ཨ་ནི་ཕར་ལས་སྟེང་དུ་ཆོག་ར། ཨོ་ཁེ། ཨོ་ཁེ། དེ་རིང་ཆར་པ་ཤུགས་རྒྱག་འདུག་ན་བ་ར། དེ་རིང་ཉི་མ་ཉིན་གང་ཆར་པ་ཡིན་ཟེར། ད་ནི་ཆར་པ་རྒྱག་འདུག་དེ་རྗེས་ཁོ་ཚོ་ད་ནི་ཕར་མདུན་ལ་མོལ་གྱི་མདུན་ལ་སྐྱེལ། ག་རི་པག་ཆགས་ལེ་བ། ཨེ་ཆེ། ཁོ་ཚོ་ང་ཚོ་དེ་བི་ལི་བིས་སླེབས་སོང་བ། ངས་སི་ལའིམ་གྱི་རྩེད་མོ་རྩེ་ས་འདི་ཡོད། འོ་ནི་མཐོང་ས། འོ་ནི་ད་སླེབས་ཡ། ཁོ་གཉིས་ལ་འོ་ནི་རྩེད་མོ་རྩེ་ཆོག་སོང་ཟེར། སི་ལའིམ་ཡ་ནང་རྩེ་ཆོག་ན་དཔེ་ཚོགས་སུ་ད་སི་ལའིམ་འདི་ཡོད། ཏོ་རི་ཡ། ཡ་སི་ལའིམ་གོ་ཡོད། ཡ་སི་ལའིམ་གོ་ཡོད། ཨ་ལེ། དེ་རིང་མོ་ལ་དེ་རིང་ཝིག་ཨེན་ཌི་ར་འོང་དེ་ཟེར། དེ་རིང་ཚང་སོང་རེད། མི་མི་མང་བ་འདུག་ཝར་འགྲོ་ག་ཁོ་གཉིས་བིས་གོ་བེ་ཞིག་རེད། ལག་པ་དེ་མ་རེད། ལག་པ་རའིཊ། Ready? This hand, Piggy. ཡེ། ལག་པ་གཞན་པ། ལག་པ་གཞན་པ། Okay, now we do the same thing with this. ཌོག་ཊར་རི་ཡན། ཡིན་ག་ལ་དེ། འདི་Parasaurolophus ལ་འདི་ལ་མ་འདི། འདི་སུ་རེད། འདི་སུ་རེད། Brachiosaurus. Okay? སི་ལའིམ་བཟོས་ལ། No, no, I thought I was making sure it looked like mine. They'll look different from the ones you did. You want me to jump for that? All right. You guys ever made slime before? No. So everything is non-toxic. ཨོ་ཁེ། This is just clear glue, okay? We're gonna pour all that into our bowl. Oh, it's okay. I'll get you another one. It's okay. ཨོ་ཁེ། You're allowed to make a mess here. It's okay. ཆུ་དང་གུ་ལུ་དེ་མིག་སི་བྱེད་ལ་སོང་ན་མིག་སི་མིག་སི། Yep, you want to see a lot of bubbles, okay? ཡོ། Let me know if anybody Lots of bubbles. ཨ་ནི་བ་བལ་མང་པོ་དགོས་རེད་ས་ཅོ་ཅོ། ད་བ་བལ་མང་པོ་ཆགས་ཟེར། ཨ་མ་དེ་བ་བལ་མང་པོ་ཆགས་བཏང་ལ། ཨའོ་ད་ར་ཀ་ལར་ད་མེད་དེ་ན། གང་གི་གོ། འདི་ན་ཀ་ལར་ག་རེ་གོ། འདི་ན་first. པར་པལ་རེད། Have the color. You want to do purple? Okay. རི་ཡན་ག་རེ་གོ། རི་ཡན་ཀ་ལར་ག་རེ་གོ། Then a few drops around the bowl. You're gonna mix that together, okay? མིག་སི། ལག་པ་གཞན་པ་དེ་དེ་བྱོས་ཤིག་ན། ལག་པ་གཞན་པ་དེ་དེ་བྱོས། ཨོ། ཨོ། ཚོ་ལ་ག་རེ་གོ་རི་ཡན་ལ། རི་ཡན་ཨོ་རེན་ཇི་གོ་ཨེ། ཨོ་ཁེ། Orange drops in here. We're gonna mix that together. མིག་སི་མིག་སི། ཨ་དེ་རི་ཡན་ང་ཅི་བེར་ཡེ་ལོ་ཆགས། I'm getting faster. I'm getting faster. Okay. You like getting faster. You like the purple? Yeah. And you like the yellow? Yeah. All right. So now we're gonna add in our glitter. You wanna start mixing it together, okay? ཨེ་ཝའོ། རི་ཡན་ཧ་ད་བིཌ་མ་བླུག་ཨ། བིཌ་མ་བླུག་ཨ། This is our next step. This is our activator. This is what makes the slime start to come to life. And we're gonna have to mix and mix, mix, mix. Mix, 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 mix. Oh, the baking soda lose the. Don't say that. This is gonna help your slime start to combine. Yeah. I'm this. Oh, really nice. Really interesting. ལག་པ་ལ་རབ་རབ་བྱེད་ཡ། Okay. Okay, ཡ་ལག་པ། Yes, the water is okay. I'm gonna wash that with my girlfriend. Okay. We're gonna dumping it out on the table. I'm a slime. ཡང་དེ། I'm gonna put it, watch it, and then if I find it, I'm gonna come and tell you all. ད་འདི་ལ་དྲི་མ་ཆོད་སི་ལེམ་ག་ལ། ཀབ་ཀེག་གོ། མར་ཤི་མེ་ལོ་གོ། ཀི་བ་བལ་གམ་གོ། Okay. མར་ཤི་མེ་ལོ། Smell it, make sure you like it first, okay? དང་པོ་དྲི་མ་སྣོམ་དང་ན། དྲི་མ་ཞིམ་པོ་འདུག་ག་འདི་མ་རེད། དེ་མ་རེད། འདི་འདི། དྲི་མ་སྣོམ་དང་། དྲི་མ་སྣོམ་དང་། སི་ནིཕ་བྱེད་དང་། དྲི་མ་ཞིམ་པོ་འདུག་ཞིམ་པོ་འདུག་དྲི་མ། No, no, no. འདི་འདི་འདི། འོ་རོ་དྲི་མ་ཞིམ་པོ་འདུག་རེ་ཧན་གྱི་ཀབ་ཀེག་དང་། And you're set. Now you're gonna fold it over. ཨོ་ད་དེ་དྲི་མ་ཞིམ་པོ་ཁྱེར་ན། དྲི་མ་ཁར་ཁ་ཡོད། Marshmallow. སི་ལེམ་ཡང་ལོས་ད། If you have, like, any ཨེ་འདྲ་རོ། Party on April 6th. Yeah, I know. ག་ལེ་རེད་ཡ། ཁ་ལག་ཟ་གི་ཨ་པ། ཁ་ལག་ཟ་འགྲོ་ག་ཁ་ལག་ག་རེ་ཟ་གི། ག་རེ་ཟ་གི་རེད། Chicken wings. Chicken wings ཟ་གི། Wow. ད་ད་ནི་འདི་སི་ལེམ་འདི་ཚར་སོང་། ཨེ་ཁོ་གཉིས་ད་ནི་འདི་རྩེད་མོ་རྩེ་རེད་ར། ཨེ་ད་འདི་ཟེར་ནས་ཁ་ལག་ཟ་འགྲོ་ཡིན་པ། སྔོན་མ་ང་ཚོ་ནང་ལ་སི་ལེམ་ཉོས་པ། ཨ་མ་ནང་ག་ཚོད་ཚོ་ཚོ་རྒྱ་ཚོས་ཅོ་ག་ག་ས་སྐྱོད་ཅོ། འདི་ཅར་ད་སི་ལེམ་གཅིག་ཉོས་མེད་ཡ། ཨེ་ཁོ་གཉིས་ཡང་སི་ལེམ་དཔེ་དགའ་དགའ་མདོག་བྱེད་ཀྱི་རེད་ཡ། ཨ་ནི་ཁ་སང་ང་ཚོ་འདི་ལ་འདི་ལ་གང་ལ་འདི་ལ་བི་ལི་བི་ཟེར་རྩེད་མོ་ཕྲུ་གུ་རྩེད་མོ་རྩེ་ས་ཅོ། འོང་འདི་ལ་སོང་འདི་མཐོང་ས་འདི་ས་ཆ་འདི་ཡོད། སི་ལེམ་འདི་རྩེད་མོ་རྩེ་ས་འདི་ཡོད། ཁོ་གཉིས་ལ་ནེག་སི་ཊའིམ་འདི་ཁྲིད་ལེན་པ། དེ་རིང་ལེན་པ། དེ་རིང་ཝིག་ཨེན་བྱས་པི་ཀི་ལས་ཀ་མི་འདུག་ཨ་ནི་ཁ་སང་ནི་ཁ་ལོ་ང་གཉིས་དཔེ་བི་ཟི་འགྲོ་ཆ་འགྲོ་བྱས་ཁོ་གཉིས་ཕྱི་ལོགས་ཀྱི་ཁྲིད་ཡ་ར་མ་བཟོས་ཡོད། ཨ་མཉམ་དུ་ནི་བི་ཌི་ཡོ་བཟོས་ཡ་ར་མ་བཟོས་བྱས་ཡོད། ཨ་ནི་དེ་རིང་ཝིག་ཨེན་འགྲོ་བྱས་ཨ་ནི་དེ་ཁོ་གཉིས་ད་སི་ལེམ་འདི་རྩེད་མོ་རྩེ་ཡ་ཁྲིད་ལེ་ཡོད། བཟོ་སྟངས་ཚང་མ་བསླབ་ཀྱི་འདུག་སི་ལེམ་འདི་ག་འདྲ་བཟོ་དགོས་རེད། ཁོ་གཉིས་ལ་ཨེགས་པི་རི་ཡན་སི་འགྲོ་ར། ཨ་ཡ་དེ་ཡག་པོ་བྱུང་སོང་། སྐྱིད་པོ་བྱུང་སོང་། ས་ཆ་ཡག་པོ་འདུག་ཨ་ནི་ཁོ་གཉིས་འདི་ལ་ག་ཚོད་བཟོ་ཟེར་ན་འདི་ཅིག་ཡོད། ག་ཚོད་བཟོ་ཟེར་ན་ཟེར་ཁྱད་མི་འདུག་ཡང་དེ་ཞིག་ད་ན་ཡག་པོ་ཧ་གོ་མི་འདུག་ཡ། དེ་ཁོ་ཚོ་ལབ་རྒྱུ་དེ་ཡག་པོ་ཕོ་ལོ་བྱེད་ཐུབ་མི་འདུག་ནམ་ཡང་དཔེ་ཡག་པོ་ཕོ་ལོ་བྱེད་ཀྱི་འདུག་ཡ། ཨ་རེ་ཡ་ད་དེ་ཆུང་ལ་འདུག་ད་དེ་ཞིག་ང་ཚོ་འདི་སྒང་དེ་ད་ན་ཁ་ལག་ཟ་འགྲོ་ཡིན་པ། ད་དེ་རིང་ཝིག་ཨེན་འགྲོ་མི་ཚང་མ་ཚོགས་པའི་སྡོད་ལ་ཡོད། ཨོ་ཇིམ་གོ། མོལ་ནང་ལོགས་ལ་ཇིམ་ཨ། ད་རེ་ཡ། ད་རེ་ཡ། ཨོ་ཀེ། ཁ་པའི་རོ་ནལ་ཌོ་ཕེན། ཡ་མི། མོ་ཁ་ལག་མ་ཟ་ཟིན་ངས་ཁ་ལག་ལྟ་རུ། འདི་ནས་ཟ་ག་སུ་ངས་ཡོད་ད། རེད་ཁ་ལག་ག་ཡང་ཇ་མེ་ཀན་ཁ་ལག་དཔེ་དགའ་བོ་རེད་ད། ནག་པོ་ཁ་ལག་ཁོ་རང་ཇ་མེ་ལ་ད། རེད་ཇ་མེ་ཀན་ཁ་ལག་པི་ཀི་ནི་ཁ་ལག་དགའ་ཇོ། ཁོ་གཉིས་ཨ་ནི་དགའ་བོ་རེད་ཁ་ལག་ཨ་རི་ཁ་ལག་རང་ཁོ་གཉིས། ང་ཡང་ཨེ་ཤན་ཁ་ལག་དགའ་བོ་ཡོད། ཟ་ཡི་འདུག་ཁོ་གཉིས། ཅི་ཡི་ད། བདེ་ཐང་བདེ་ཐང་ད་གྲོགས་རྒྱག་ར་ཨ་མི་ཏཱ་བ་ཅན་འགྲོ་དེ། Hey, hey, रिश्ते में तेरे बाप लगते हैं। नाम है रियान। ཨ་མ་གི་དེ་རིང་གནམ་གཤིས་སྐོར་ན་ཡར་ཨ། ས་དེ་གིན་ཆགས་ཀྱི་ད་ནས་ཆགས་ཀྱི་འདུག་ད་ཚ་ས་ཨ། ད་ནང་ལོག་ཡོད་ཨ་མ་ཡོད་ཐང་ཆད་ཟེར་ད། ཨ་ཡ། ཨོ། Good morning ཚང་མ་ལ། ད་གནམ་གཤིས་དེ་འདྲ་ཡག་པོ་དང་པོ་ར་ཆར་པ་དེ་འདྲ་རྒྱག་དུས་ར་ཉིན་མོ་ཉིན་གང་ཆར་པ་རྒྱག་ཟེར་ར། ཡང་དེ་རིང་གནམ་གཤིས་ད་དེ་འདྲ་ཡག་པོ་དེ་ཡང་། ཨོ་ད་ཁོང་ཚོ་པའི་མོ་ལ་ཁོ་གཉིས་སི་ལེམ་རྩེད་མོ་རྩེ་ཁྲིད་པ་ཡ། ཨོ་ཨོ་ཚེ་རིང་ཨ་ཕ། ཁོ་གཉིས་ད་སི་ལེམ་རྩེད་མོ་རྩེ་ཁྲིད་པ། སི་ལེམ་རྩེད་མོ་རྩེ་ཡ་མོ་ཡ་མ་ཡ་འགྲོ་མ་འགྲོ་བྱས་ནས་ཐང་ཡོད་ཆེ་སོང་བ་ག་རེ་བྱས་ན། ཨ་ནི་ཁོ་གཉིས་སི་ལེམ་རྩེད་མོ་རྩེ་བྱས་ཨ་ནི་ཁོ་གཉིས་སི་ལེམ་དེ་ནང་ཁོ་ཚོ་ཁྲིད་དོ་སི་ལེམ་དེ་སུ་སུ་ཡ། དང་དགོང་དག་ནས་ད་སི་ལེམ་རྩེད་མོ་རྩེ་གི་རྩེད་མོ་རྩེ་གི་ཁོ་གཉིས་དང་དགོང་དག་ནས་ཨ་ནི་ཞོགས་ཀས་ད་པི་ཀི་གནམ་གཤིས་ད་ས་སང་ཉིན་གནམ་གཤིས་ཡག་པོ་ད་ནས་སང་ཉིན་ད་སང་ཉིན་རྩེ་བཅུག་གོ་ལ་རང་ཉིད། ད་ཞོགས་ཀས་མིག་གདངས་དེར་ད་ཁོ་གཉིས་ཨ་མ་སི་ལེམ་དགོས་སི་ལེམ་དགོས་ལ་ནི་ཡོད། བྷི་རེག་ཕ་སི་ཟ་ཨ་ནི་ཞི་ནི་རྩེད་མོ་རྩེ་བཅུག་མ་ད་ད། དེ་ཁོ་གཉིས་ད་སླེབས། གནམ་གཤིས་ཚ་བོ་འདུག་དེ་གནམ་གཤིས་ག་འདྲ་ཡག་པོ་འདུག་རི་ཡ། རི་ཡ་དེ་དེ་གས་ཨ་ཅེ་ཚ་དེ་གས། འདི་དེ་གས་འདི་ཁ་ཕྱེ་པ་པ། དེ་རི་ཡ་ང་གི་སི་ལའིམ་དེ་སྙིང་རྗེ་ལ། རི་ཡ་གི་སི་ལའིམ་ག་རེ། ནུ་ན་གི་སི་ལའིམ་ཚོན་ཁྲ་ག་རེ། ཨ། ཚོན་ཁྲ་མིང་ག་རེ་ནུ་ན་ཤེས་ཀྱི་ཡོད་ར། མོ་མེ། མོ་མེ་རེད་པས། ཨ་ནི་རི་ཡ་ཀ་ལར་ག་རེ། སེར་པོ། སེར་པོ་མ་སྟོན་ཁ་ཕྱེ་ད་རི་ཡ། ནུ་ན་སི་ལའིམ་དགའ་བོ་ཡོད་ར། དགའ་བོ་ཡོད། ག་ཚོད་དགའ་བོ་ཡོད། ཏིས་དགའ་བོ་ཡོད་མང་པོ་དགའ་བོ་ཡོད། མང་པོ། ཨོ། ཨ་ནི་རི་ཡང་སི་ལའིམ་དགའ་བོ་ཡོད། མོ་ཉི་མ་ཚ་གི་ཟེར། ཁ་ཅི་ཟེར་རི་ཡང་། རི་ཡང་ཞྭ་མོ་གྱོན་གས། གྱོན་གས། གྱོན་གས། ཁོ་གཉིས་ཞྭ་མོ་གྱོན་དགོས་ཟེར། ཉི་མ། ཨ་ལེ། ཞྭ་མོ། ཝའོ། དང་པོ་དང་པོ། དང་པོ་མི་དེ་འདྲ་གཅིག་དེ་ན། གཅིག་པ་གཅིག་པ་བྱེད། རེད་ཡ་ཅི་ད་ཨ་ཅེ་ནུ་ན་ཅི་ད་གཅིག་པ་གཅིག་ད། དེ། ཨ་མ། དེ། དེ། ཨ་མ། དེ། གི་དེ་ཉན་པ་བྱེད། ཁ་ཅིག་ཁ་ཅིག་ཁ་ཅིག་ག་དེ་ཨོ་པན་ཞུ། ཨོ་པན་རེད་པ་བ། ཁ་ཅིག་ད། ཨོ་ཁ་ཅིག་ད་པ་ལ། ཁ་ཅིག་ད་ཨོ་པན། ཨོ་པན་མ་རེད་ཨོ་པན་ཨིན་ཇི་རེད་པ། ད་ན་ད་གཙང་མ་གཙང་མ་ད་དྲི་མ་ཞིམ་པོ་འདུག་ནུ་ན། དང་པོ་མི་དེ་དྲི་མ་བྱུག་ས། ནུ་ན་གི་དྲི་མ་ག་རེ། མར་ཤི་མེ་ལོ། མར་ཤི་མེ་ལོ་རེད། རི་ཡང་གི་དྲི་མ་ག་རེ། ཀབ་ཀེག་ཀབ་ཀེག་རེད། ཝའོ་ནུ་ན་ངག་ཐོག་ཏུ་ནས་པི་ཀི། དྲི་མ་ལའི་མིང་ལའི་འདུག་ནས། དེ་ནུ་ན་པེག་པ་ལས། ལ་བ། ནུ་ན་ལ་བ་ལང་ག་རེ་པ་པ། ཌའི་ནོ་སོར་ཉི་མ་ཉི་མ་ཤོན་ཌའི་ནོ་སོར་ཤི། འོ་འདི་ཌའི་ནོ་སོར་ཤི་རེད། ལ་བ་དེ་ཚ་བོ་ཡོད་ར་བ་མེད་ན་ཤི་ཡོད་རེད། ཨ་ནི། ཝོལ་ཀེ་ནོ་འཐོར། ཨ་ནི་ལ་བ་མང་པོ་ཐོན། ཨ་ནི་ཌའི་ནོ་སོར་ཤི་རེད་བ། ཨ་ནི་ལ་བ་ཚ་བོ་ཡོད་ར་བ་ལ་བ་དང་མེ་གཅིག་པ་གཅིག་རྐྱང་རེད། ཨ་ལེ་ཆུ་ཚོད་6་པ་སྐོར་གྱི་ད་དེ། རེད་ཡ། ད་རང་པགས་པ་མཉམ་ཟ་ཡ་མ་རེད་པ་པ། པགས་པ་ཁ་ཆེ་བ་ད་ཟ། ད་ཟ་ད་པ། ད་ཞིམ་པོ་འདུག་ད། ཞིམ་པོ་འདུག་རེད་ཡ་ལ་རླུང་གིས་ཀི་རུ་ཀི་རུ་བྱེད་དེ་རླུང་ཤུགས་ཆེ་ར་ནས། ཡ། ད་ང་ཚོ་ཝོག་ཝེ་ཧཌ་སན་ག་སླེབས་ཡོད། དེ་ལྟར་ཟམ་པ་མཐོང་གི་དེ་ལ་མི་ཧཌ་སན་བི་རི་ཇི་ཡོད། དེ་ལམ་ཁ་དེ་ང་ཚོ་རྟག་པར་འགྲོ་གི་ཡོད་ར། དེ་ལམ་ཁ་ག་དུས་ནས་རྟག་པར་མཐོང་གི་ཡོད་ར། དེ་ས་ཆ་དེ། ཁ་ཚིག་མར་ཡིན་གོ་ཡིན་གོ་ཟེར་ཡང་གནམ་གཤིས་གྲང་མོ་འགྲོ་སྟོན་ཅིག་འདུག་དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ཟེར་ཡང་དེ་རིང་སླེབས་པ། དེ་རིང་སླེབས་ན་ཡང་ཨ་མ། ཝལ་ད་གནམ་གཤིས་ཚ་བོ་རུ་འདུག་ར། དེ་ཟམ་པ་ག་སླེབས་ར་ཆུ་འགྲམ་སླེབས་ར་ཡ། ཆུ་འགྲམ་སླེབས་འདུག་ར་རླུང་ཡོད་ཡོད་འདུག་ཡང་གྲང་མོ་རུ་འདུག་ས་ཆ་དཔེ་སྙིང་རྗེ་འདུག་གྲང་པོ་དེ་རེད་ཡ། གྲང་སེ། ཨ་རེད། གྲང་གི་འདུག་ནང་ལོག་གས། ཨ་ནི་ཡང་གྲང་སོ། དེ་གྲུ་གཟིངས་འདུག་ད་པེ་ཝལ། ན་མཐོང་སོ་ཨ། ཨ་ནི་ཝལ་ལ་དེ་ཊེན་འགྲོ་གི་འདུག་ར། འདུག་འདུག་ན། གྲུ་གཟིངས་འགྲོ་གི་འདུག་ཊེན་འགྲོ་གི་འདུག་མོ་ཊ་འགྲོ་གི་འདུག་ཚང་མ་འགྲོ་གི་འདུག་ལ་བ་བ། དེ་ཚོ་ནང་རེད་བ་ནང་། ལ་བ་བ། དེ་ལང་ཀ་དེ་ས་དྲ་ཚང་མ་ས་དྲ། དེ་ས་དྲ། དེ་ཟམ་པ། སེའུ་དེ་ཟམ་པ། ཟམ་པ་དེ་བ་ས་ད་ན་དེ་སྤུ་གུ་རྩེད་མོ་རྩེ་ས་ཞིག་འདུག་ཡ། ནང་དེ་སླེབས་ཡ། ཁོ་གཉིས་པག་དང་རྩེད་མོ་རྩེ་ག་འགྲོ་ཡི་འདུག་ལེ། པག་དང་རྩེད་མོ་རྩེ་ག་ཁྲིད་སླེབས་ཡ། དེ་སླེབས་ད་རེད་ཡ། མོ་པེ་གཉིད་ཐང་ཆད་ཟེར་མོ་པེ། ཨ་ནི་ནོ་ཡ་ད་ནི་རྩེད་མོ་རྩེ་དེ་དེ་ཡ་དེ་ད། ནོ་ཡ་སྐད་གོ་ར་མོ་ཡ་ལངས། ས་ཆ་ཡག་པོ་འདུག་བ་བ་ཀུ་ཤིན་འགྲོ་བྱས་པས་ས་ཆ་ཡག་པོ་འདུག་ཙི་མོ་ཙི་ཙ་ཡོད། ཨ་ནི་མཉམ་དུ་འདི་ལབ་སོང་ཙ་ཁ་ཚིག་ནི་ཁ་ཚིག་ཁ་ལོ་རེད། སབ་སི་ཀ་རའི་བར་ཁ་ཤས་ཅིག་གིས་ཨ་ནི་རོ་ཀོ་མེན་ཊི་འགྲོ་བྲིས། ཨ་ནི་མེ་སེ་ཇི་འགྲོ་བྲིས་ལས་ར་ཡ། ཨོ་ནེག་སི་ཊི་བི་ཌི་ཡོ་ག་དུས་སླེབས་རེད་རང་ཚོ་ཅིག་ཡོད། ཨ་ནི་རོ་ཨ་ནི་ང་ཚོ་གི་རུ་ཊིན་ད་རྟག་པར་གཅིག་པ་འགྲོ་ར་ཡ། ཁ་ལོ་རེད། ཞོགས་ཀས་ལངས་སྤུ་གུ་སློབ་གྲྭ་སྐྱེལ། ཨ་ནི་ཚུར་སླེབས་རེད་ཡ་མཉམ། ཨ་ནི་ད་ཁ་ལོ་ང་ཚོ་རུ་ཊིན་རྟག་པར་གཅིག་པ་འགྲོ་རེད་ཡ། ཨ་ནི་ཁ་ལོ་རེད། ཏིས་ཉོབ་ཏོ་རོ་ཡོད་བསམ་ནས་ཞེ་དྲག་བཟོས་མེད་ཡ་བི་ཌི་ཡོ་ཡོད། ཨ་ནི་མཉམ་དུ་ལ་པི་ཀ་ཡིན་ཏིས་ད་ཁ་ལོ་རེད། ཏིས་བི་ཛི་རུ་ཆགས་ས་ཡ། འོང་དེ་ཕྱིན་ནས་ཨ་ནི་བི་ཌི་ཡོ་ཞེ་དྲག་བཟོས་ཐུབ་མ་སོང་ཡ། ཨ་ནི་གཅིག་གིས་ད་ཀོ་མེན་ཊི་ཨ་ནི་བྲིས་འདུག་ར། ཨ་ནི་རང་ཚོ་ཨ་ནི་སྤུ་གུ་རང་ཚོ་གི་སྤུ་གུ་དང་ང་ཚོ་སྤུ་གུ་ལོ་ཚོད་འདྲ་བོ་འདྲ་བོ་རེད་འགྲོ། ཨ་ནི་ལྟ་ར་ལྟད་མོ་ཆེན་པོ་འདུག་འགྲོ། ཨ་འདྲ་ཀོ་མེན་ཊི་ལས་ར། ཨ་ནི་ཏིས་ཅིག་ཁ་ཉན་ཅིག་བཟོ་ངེས་བྲོ་ཡ་བརྗོད་ཡ་ཁ་ལོ་རེད། ཏིས་སོ་སོ་མོ་ཊི་ཝེ་ཊི་ཆགས་ཀྱི་འདུག་ཨ། ཏིས་ཅིག་ཨ་ནི་བི་ཌི་ཡོ་བཟོ་བ་ཕྱིན་པ། ད་ནི་ཆུ་ཚོད་6་པ་ཏག་ཏག་བཟོ་སེམས་སུ་ར། ཨོ་ད་ནི་ཁོང་གཉིས་རྩེད་མོ་རྩེ། ད་ནི་ནང་ལོག་འགྲོ་ཡི་ར། ཡ་ཡ། ཨ་ནི་ད་ནི་ནམ་རྒྱུན་ནས་ནི་ཀོ་མེན་ཊི་བྲིས་མཁན་དང་མེ་སེ་ཇི་བྲིས་མཁན་ཚང་མ་དངོས་གནས་ thank you so much ཡ། རང་ཚོ་ཨ་ནི་ཀོ་མེན་ཊི་བྲིས་མེ་སེ་ཇི་བྲིས་རོགས་བྱེད་ར་ཡ། ཏིས་སི་མོ་ཊི་ཝེ་ཊི་ཆགས་ཀྱི་འདུག་ར་འགྲོ་ཡ། བི་ཌི་ཡོ་ཀོན་ཨ་ནི་བི་ཌི་ཡོ་འགྲོ་བཟོ་ཡ་ཡོད། གཞན་པ་ཀ་ནེན་རྟག་པ་གཅིག་འགྲོ་རྟག་པ་བི་ཌི་ཡོ་རྟག་པ་གཅིག་འགྲོ་བཟོ་འདུག་ར། ད་ཉོབ་སྐོར་ཚང་གི་འདུག་ར། རྟག་པ་འགྲོ་རྟག་པ་གཅིག་པ་གཅིག་པ་བཟོ་འདུག་ན་ཡ། དེ་བཞིན་ཞེ་དྲག་བཟོ་མེད་ཡ། ཡ་ཡ། ཨ་ནི་དེ་རིང་གི་བི་ཌི་ཡོ་དེ་རང་ཙམ་བཞག་གི། ཨ་ནི་ལའིཀ་ཤེར་ཀོ་མེན་ཊི་བྱས་མ་བརྗེད་རོགས་གནང་། ཁོ་ཚོས་རྩེད་མོ་རྩེས། ཡ་ཡ། ཨོ་ཁེ། བའི་བའི།